རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ངའི་ལེ་ཚན་འདི་ཕེབས་པར་དགའ་བསུ་ཞུ། ནི། ཁྱེད་རང་ངའི་ལེ་ཚན་འདི་ཕེབས་པ་ཐེངས་མ་དང་པོ་ཡིན་པ་ལ། འཕྲོད་བསྟེན་དང་འབྲེལ་བའི་ཤེས་བྱ་ལ་དོ་སྣང་ཡོད་ཚེ་ངེད་ཀྱི་དྲ་ཚིགས་འདི་ལ་ཐུགས་ཁུར་གནང་རོགས། ངའི་ལེ་ཚན་སྔ་ཕྱི་ག་རེ་ཡིན་པ་ཡིན་ན་ནི་ཁྱེད་རང་གིས་ལས་སླ་པོ་ངང་ནས་ཚེ་མ་འགོར་ཐོག་ནས་གཟིགས་ཐུབ་ཀྱི་རེད། ཨ་ནི་ད་དེ་རིང་ངེད་ཀྱི་བརྗོད་གཞི་འདི་གཤམ་གྱི་ཁ་བྱང་སྒང་ལ་བཀོད་པ་ནང་བཞིན་མིག་ལ་ཕན་པའི་ཟས་རིགས་དེ་འདྲའི་གི་སྐོར་ལ་བཤད་ཀྱི་ཡོད་ར། ཨ་ནི་ད་དེ་མ་བཤད་གོང་ལ་ཐོག་མར་འདི་ང་ཚོ་མིག་ལབ་ཡ་གི་ངོ་བོ་ར་ཁོ་རང་གི་རང་བཞིན་དེ་ག་རེ་ཡིན་མིན་འདི་ཚོ་ཤེས་དགོས་ཡ་གལ་ཆེན་པོ་ཡིན་པའི་ཆ་ནས་ངས་མདོར་བསྡུས་ཅིག་ཞུ་ཡ་ཡིན་ལ། ཨ་ནི་ད་ང་ཚོ་མིག་ལབ་ཡ་དེ་ག་རེ་རེད་ཟེར་ན་ད་མེ་ཡི་རང་བཞིན་ཅིག་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་ག་རེ་ལབ་ན་ང་ཚོ་ཁོ་རང་ཁྲག་མཁྲིས་ཚ་བ་གི་གནས་མཆིན་པ་ཅིག་ཡོད་ར། འོ་དེ་དང་འབྲེལ་བ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་མཆིན་པ་ལ་གནས་ཚུལ་ག་རེ་འཕྲད་པ་ཡིན་ན་ཡང་ཨ་ནི་ད་མིག་ལ་རྟགས་དེ་སྟོན་ཡོང་གི་ཡོད་རེད། ཨ་ནི་མིག་དེ་མཆིན་པའི་གི་མེ་ཏོག་ཡིན་ཞེས་བཞག་གི་ཡོད་རེད། ང་ཚོ་གསོ་བ་རིག་པའི་གཞུང་ནང་ར། ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་དེ་འདྲའི་གི་མེ་ཁམས་ཀྱི་རང་བཞིན་དེ་ཨ་ནི་དེ་དང་མཐུན་པའི་མཚན་ཉིད་བསྟེན་དྲགས་ན་ཨ་ནི་དེ་གི་ལྡོག་ཕྱོགས་ར་བད་ཀན་ཚིམ་བྱེད་ས་ཆུ་ཡི་རང་བཞིན་ར། འདི་ཚོ་ཨ་ནི་ང་ཚོ་སྐམ་འཇིག་པར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་ད་དེ་དང་མཐུན་པའི་མཚན་ཉིད་དེ་རན་ཙམ་བསྟེན་དགོས་ཡོད་ར། ཨ་ནི་ང་ཚོ་བད་ཀན་གྱི་མཚན་ཉིད་ཚིམ་བྱེད་ལབ་ཡ་གི་བྱེད་ལས་དེ་ཉམས་བྱས་ཨ་ནི་མིག་ལ་དཀའ་ལས་འཕྲད་ཀྱི་ཡོད་ར། ད་བརླན་གཤེར་གྱི་ཆ་དེ་གའི་རྫོགས་ན་ང་ཚོ་མིག་ཚབ་ཤ་རྒྱག་ཡ་དང་སྐམ་ཚག་དེ་ཚོ་གི་ད་དེ་ལ་སོགས་པའི་ནད་རིགས་མང་པོ་ཅིག་བྱུང་གི་ཡོད་རེད་ཟེར་ར། ད་ཁོ་རང་གི་རང་བཞིན་དེ་ཧ་གོ་ན་ང་ཚོ་དེ་དང་འབྲེལ་བའི་ཟས་དང་སྤྱོད་ལམ་ག་འདྲ་ཅིག་བསྟེན་ཆོག་གི་ཡོད། ག་འདྲ་བསྟེན་ཆོག་ས་རེད་ཆོག་ས་མ་རེད། ད་རོབ་ཙམ་ཅིག་ཨ་ནི་ཤེས་ཐུབ་ཀྱི་རེད་ཟེར་ར། ད་མིག་ལ་ཕན་ཡག་གི་ཟས་རིགས་དེ་དངོས་སུ་ངོ་སྤྲོད་ཞུ་ཡིན་ད་ཟེར་ར། དེ་ནང་ཐོག་མ་དེ་ཨ་ནི་ང་ཚོ་ལ་ཕུག་གི་ཚོད་མ་ར། ལ་ཕུག་གི་ཚོད་མ་དེ་ང་ཚོ་མིག་གི་ན་ཚ་དེ་ཚོ་སེལ་བར་བྱེད་ཀྱི་འདུག་ཟེར་ར། ཁོ་རང་ནུས་པ་དེ་ད་ཡང་བ་ཨ་ནི་ཏིས་དྲོ་བ་ཡོད་ར། དེ་འདྲ་ཡིན་པའི་གི་ད་མིག་ལ་ཕན་ཐོགས་ཀྱི་འདུག་ང་ཚོ་གི་ཡན་ལག་བརྒྱད་པའི་གཞུང་ནང་ལ་ག་རེ་གསུང་གི་འདུག་ལབ་ན། རྨ་དང་མིག་ནད་ལྐོག་ནད་དེ་གས་དེ་སེལ་གྱི་ཡོད་ཅེས་གསུང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ལ་ཕུག་གི་ཚོད་མ་བཟོས་བྱས་བསྟེན་ན་ཕན་གྱི་འདུག་ཡང་ལ་ཕུག་ང་ཚོ་ཚད་ལྡན་བསྟེན་དགོས་ཀྱི་ཡོད་རེད། རུལ་རྒྱུ་བསྙལ་རྒྱུ་ཨ་ནི་རྙིང་པ་ཞེ་པོ་ཡིན་པ་དེ་འདྲ་བསྟེན་ན་ང་ཚོ་གི་ད་གཟུགས་པོའི་ཆ་ཤས་ག་བ་ལ་ཡང་གནོད་སྲིད་ཀྱི་རེད་ར། དེ་བྱས་ར། གཉིས་པ་དེ། གལ་སྲིད་ཁྱེད་རང་གསོལ་ཀྲུམ་མཆོད་ཀྱི་ཡོད་ན། ཉ་ཤ་དེ་གི་ཡང་ང་ཚོ་མིག་ལ་ཕན་ཐོགས་ཀྱི་འདུག་དམིགས་བསལ་གྱི་ང་ཚོ་ཉ་ཡི་མཁྲིས་པ་དེ་ལ་བཞག་གི་ཡོད་ས་རེད་བསམ་གྱི་འདུག་ར། ཁ་ཅིག་ལ་ང་ཚོའི་གཞུང་ནང་ལ་ཨ་ནི་ང་ཚོ་ཉ་ཡི་མཁྲིས་པ་གི་ཕན་ཡོན་ལ་ད་ང་ཚོ་མིག་སེལ་ག་རེ་མིག་འགྲིབ་སེལ་ཞིང་མེ་ཚིག་རྨ་ལ་ཕན་ཅེས་གསུང་གི་འདུག་ར། དེ་འདྲ་ཡིན་དུས་ང་ཚོ་མཁྲིས་པ་དེ་གི་བྱས་བྱས་ཨ་ནི་ང་ཚོ་མིག་ལ་ཕན་ཐོགས་ཡ་ཅིག་ཡོད་རེད་བསམ་གྱི་འདུག་ར། དེ་མ་ཡིན་པ་ང་ཚོ་གི་ད་གཞུང་གི་ད་ཟས་སྤྱོད་བཤད་པའི་སྐབས་དེ་འདྲ་ལ་ནི་ཉ་ཡི་ཕོ་བའི་ནད་སེལ་དང་ག་བྱས། ཨ་ནི་མིག་སེལ་རྨ་འབྲི་བད་ཀན་བཤིག་པར་བྱེད། འོ་དེ་འདྲ་བྱས་གསུངས་གནང་གི་ཡོད་རེད། མིག་ལ་ཕན་ཐོགས་ཡ་གི་ད་ཟས་རིགས་ཅིག་ཆགས་ཀྱི་འདུག་ར། ཨ་ནི་དེའི་རྗེས་ལ་ང་ཚོ་སུ་ཝིཊ་པོ་ཊེ་ཊོ་ར་ཞོག་ཁོག་མངར་མོ། འདི་ལ་ད་ག་རེ་འདུག་ལབ་ན་ང་ཚོ་མིག་ལ་དགོས་མཁོ་ཆེན་པོ་ཡོད་ཀྱི་ད་བི་ཊ་མིན་ཨེ་ཚང་གི་ཡོད་ར། དེ་གིས་ཨ་ནི་ང་ཚོའི་མིག་གི་བདེ་ཐང་ར་མིག་གི་མཐོང་ཡག་གི་ད་བྱེད་ལས་ཅིག་ཡོད་ར། ཡག་པོ་བཟོས་ལེགས་པ་ར། བྱེད་ལས་དེ་ད་ཤུགས་ཆེན་པོ་བཟོས་དེ་འདྲ་ལ་ཕན་ཐོགས་ཀྱི་འདུག་ཞུ་ཡ་ར། ཨ་ནི་ད་དེའི་རྗེས་ལ་ང་ཚོ་ག་རེ་ལབ་ན། ང་ཚོ་ག་རེ་ཤིམ་ལ་མིར་ཆི་ལབ་ཀྱི་འདུག་ཨ། བེལ་པེ་པར་སུ་པན་ཆེན་པོ་ལྗང་གུ་དེ་ར། ལྗང་གུ་དམར་པོ་སེར་པོ་ག་རེ་ཉན་གྱི་འདུག་ར། ད་དེའི་ནང་ན་ང་རང་བསམ་ཚུལ་ཞུས་ན་སེར་པོ་དེ་གི་ད་ཕན་ཆེ་གི་མེད་ན་འདྲ་བོ་དྲན་གྱི་འདུག་ག་ཅི་ལབ་ན་ང་ཚོ་མིག་ལ་ཕན་ཐོགས་ཡ་གི་ཟས་རིགས་ལ་ད་མདོག་སེར་པོ་དང་ལྗང་གུ་དེ་ཚོ་བཞག་གི་འདུག་དེ་འདྲ་ཡིན་དུས་ཨ་ནི་ང་རང་བསམ་ཚུལ་ལ་ད་སེར་པོ་དེ་ཚོ་མང་ང་ཕན་གྱི་མེད་ན་འདྲ་བོ་ཞིག་དྲན་སོང་ར། ཨ་ནི་འདི་རེད་ཤག་སྤྱིར་བཏང་ང་ཚོ་གྲངས་གཞི་ལ་གནོད་ཀྱི་འདུག་ཟེར་ད་མང་པོ་གིས་ཞུ་ཡོད་ར། ཨ་ནི་དེའི་ཆེད་དུ་ང་ཚོ་ཁོ་རང་ཏིས་ཆུ་བཙོས་བརྒྱབ་ནས་ཨ་ནི་ཆུ་དེ་མར་བཞོས། དེ་ནས་གཞི་ནས་ཚོས་བཟོས་ཚལ་བཟོས་ནས་ག་རེ་བཟོས་ནས་ཟ་ན་ཨ་ནི་ཕན་ཐོགས་ཀྱི་ཡོད་རེད་ཟེར་ར། ཨ་ནི་ཁོ་རང་ལ་བི་ཊ་མིན་ཨེ་སི་དེ་གས་དེ་ཚང་གི་འདུག་ཨ་ནི་མིག་གི་བདེ་ཐང་དེ་ཚོ་ཡར་རྒྱས་གཏོང་ཐུབ་ཀྱི་འདུག་ཞེས། ང་ཚོ་དེ་རྗེས་ལ་ང་ཚོ་ཊོ་མ་ཊོ་ར། ཊོ་མ་ཊོ་དེ་ཡང་མིག་ལ་ཕན་ཐོགས་ཆེན་པོ་ཡོད་པའི་ཟས་རིགས་ཅིག་རེད་འདུག་ར། དེ་ང་ཚོ་ཕྱི་ལོགས་ཀྱི་རྫས་ད་རླུང་དང་ཨ་ནི་ད་ཉི་མ་གི་འོད་ཟེར་གློག་གི་འོད་ཆེན་པོ་ར། དེ་འདྲས་ཀྱི་ད་དེ་འདྲས་ལ་སོགས་པ་རྫས་རིགས་མང་པོ་ཡོད་ར། ཕྱི་ལོགས་ཀྱི་རྫས་རིགས་ཀྱིས་མིག་ལ་གནོད་སྐྱོན་བྱུང་ཡ་དེ་ཚོ་ལ་ཨ་ནི་སྲུང་ཐབས་ཀྱི་རོགས་རམ་བྱེད་ཀྱི་འདུག་ཟེར་ར། ཨ་ནི་དེ་མ་ཡིན་ང་ཚོ་མིག་གི་དབང་པོ་དེ་དུས་མ་རན་པ་ལ་ཉམས་འགྲོ་ཡ་ར། དེ་ཚོ་སྔོན་འགོག་ཐུབ་ཀྱི་འདུག་མིག་གི་གནས་སྟངས་དེ་ཚོ་ཡག་པོ་བཟོ་གི་འདུག་ཨ་ནི་མིག་གི་ནད་རིགས་མི་འབྱུང་ཡ་དེ་ཚོ་ལ་སྔོན་འགོག་ཐུབ་ཀྱི་འདུག་ཟེར་ར། དེ་ནི་འདིའི་རྗེས་ལ་ང་ཚོ་གོང་ལ་སྦུག་ར་ཀེ་རོཊ་ལབ་ར། ཀེ་རོཊ་དེ་ཡང་ང་ཚོ་མིག་གསལ་པོ་བྱས་ལ་ཕན་ཐོགས་ཀྱི་འདུག་ལྷག་པར་དུ་ང་ཚོ་སོས་ལོང་ལ་ར། སོས་ཀྱི་དུས་དེ་ལ་ང་ཚོ་ནག་ཐིང་ངེ་ཆགས་འགྲོ་ཡ། དེ་འདྲའི་གི་ནད་གཞི་དེ་ཚོ་ལ་ཨ་ནི་ཀེ་རོཊ་དེ་གིས་ཕན་ཐོགས་ཀྱི་འདུག་ཨ་ནི་ཡང་ངེད་ཀྱིས་ད་ལེ་ཚན་གཞན་པའི་ནང་ལ་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། མང་དྲགས་རྒྱུ་ཡོད་མ་རེད་ཟེར། སྨན་ཡིན་ན་ཡང་མང་དྲགས་ན་ཨ་ནི་དུག་ཏུ་འགྱུར་གྱི་རེད། འོ་དེ་ནང་བཞིན་མང་དྲགས་ན་ཨ་ནི་ང་ཚོ་ཕོ་བ་དང་དེ་ཚོ་གི་ད་མེ་དྲོད་ཤོར་ཡ་ལ་གནོད་བྱེད་ཀྱི་རེད། ཨ་ནི་ད་དེ་རྗེས་ལ་ང་ཚོ་པ་ལག་སག་ར་སི་པི་ནཆ་དེ་ཡང་ཨ་ནི་ང་ཚོ་གང་གི་ཀེ་རོཊ་ར་དེ་ཚོ་དང་འདྲ་བོ་འདྲ་བོ་རེད་འདུག་ར། མིག་ནད་ད་སོས་ལོང་དེ་ཚོ་ལ་ཕན་ཐོགས་ཀྱི་འདུག་ར། ཨ་ནི་ད་དེའི་རྗེས་ལ་ཨ་ནི་ང་ཚོ་མ་རྨོས་ལོ་ཏོག་རེད་འདུག་ར། མ་རྨོས་ལོ་ཏོག་ཡང་མིག་ལ་ཕན་པའི་ཟས་རིགས་ཅིག་ཆགས་ཀྱི་འདུག་ཡང་མང་དྲགས་ན་ཡང་གྲང་ཤིང་ན་ཚ་དེ་ཚོ་ལ་གནོད་སྲིད་ཀྱི་རེད་ར། ཨ་ནི་དེ་ནི་ང་ཚོ་མོན་སྲན་མོན་སྲན་ཏེའུ་ལབ་དུས་སྐབས་སུ་མུག་དཱལ་ད་ལྟ་པར་རིས་སྒང་ལ་སྟོན་པ་ནང་བཞིན་གྱི་མུག་དཱལ་ལབ་ཞིག་འདུག་འོ་དེ་རེད། དེས་ད་ང་ཚོ་མིག་ནད་དེ་ཚོ་སེལ་གྱི་རེད། ཡང་ང་ཚོ་མིག་ཚ་གྲབས་བྱས་ར། མིག་ཚ་ཤ་ཤ་བྱས་དེ་ཚོའི་ནད་རིགས་དེ་ཚོ་ལ་ཨ་ནི་ཕན་ཐོགས་ཀྱི་འདུག་ཞུ་ཡ་ར། ཨ་ནི་ད་དེའི་རྗེས་ལ་གོ་སྙོད་ར། གོ་སྙོད་ཡང་མིག་ལ་ཕན་པའི་ད་སྨན་སྣ་གི་རིགས་ར། སྤོས་སྣ་གི་རིགས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་སྒོ་ང་ར། སྒོ་ང་འདི་ང་ཚོ་མིག་ལ་ཕན་ཐོགས་ཆེན་པོ་ཡོད་རེད་ར། དེའི་ནང་ནས་ལྷག་པར་དུ་ང་ཚོ་སྒོ་ང་གི་སེར་རིལ་དེ་མ་ཡིན་པ་བྱས་སྒོ་ངའི་སྒོང་སྤྲི་ར། སྒོ་ངའི་ཕྱི་ལོགས་དེ་དཀར་པོ་ཆགས་ཀྱི་འདུག་འོ་དེ་དེ་ནི་ང་ཚོ་དམིགས་བསལ་གྱི་མིག་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ཡིན་ན་ཡང་སྒོ་ང་གི་འདི་ཀོ་ལི་ཊི་ར། ཁོ་རང་སྤུས་ཀ་ག་འདྲ་ཡིན་མིན་ར། ཚད་ལྡན་ཡིན་མིན་དེ་ཚོ་ལ་ཨ་ནི་ང་ཚོ་ཞིབ་འཇུག་བྱེད་པ་མ་གཏོགས། ད་དེ་ཚོ་ཧ་གོ་བའི་ཐོག་ནས་བསྟེན་ན་ཨ་ནི་ཏན་ཏན་ཕན་ཐོགས་ཆེན་པོ་ཐོབ་ཀྱི་རེད་ཟེར་ཡ་ར། ལགས་སོ། དེ་ནས་ད་ང་ཚོ་ཤིང་ཏོག་རིགས་ཁ་ཤས་ཞུས་པ་ཡིན་ན། དང་པོ་དེ་ཀུ་ཤུ་རེད་ར། ཀུ་ཤུ་དེ་ཡང་ད་ང་ཚོ་གཙོ་བོ་ཨོར་གེ་ནིག་ར། རྫས་འགྱུར་དང་ཨ་ནི་ཁ་ཅིག་སྨན་འདྲ་བོ་གང་བྱུང་མ་གཏོར་རྒྱུ་ཡིན་ན་ཨ་ནི་ཡག་ཤོས་རེད་བསམ་གྱི་འདུག་ག་ཅི་ལབ་ན་དེའི་སྐབས་སུ་ད་མིག་དེ་ག་རེ་ཀུ་ཤུ་པགས་པ་དེ་ཨ་ནི་ཏོག་ཙམ་བསྐོལ། ཨ་ནི་དེ་ལ་སྦྲང་རྩི་རན་པོ་ཅིག་བླུགས་རྗེས་མིག་བཀྲུ་ཡ་དང་ཁོང་དུ་བཏང་ཡ་བཟོ་ར། དེ་འདྲ་བྱས་པ་ཡིན་ན་ད་ང་ཚོ་མིག་ལ་མིག་ཚ་གི་ན་ཚ་ར་དེ་ཚོ་ལ་ཕན་ཐོགས་ཀྱི་འདུག་ཞུ་ཡ་ར། ཨ་ནི་དེ་རྗེས་ལ་ང་ཚོ་སྐྱུ་རུ་ར་ར། ཨམ་ལ་ལབ་ཀྱི་འདུག་ཨམ་ལ་དེ་ད་ང་ཚོ་ད་ནད་རིགས་ཆ་ཚང་ལ་ཕན་ཐོགས་ཀྱི་ཡོད་པ་རེད། དེའི་ནང་ནས་ལྷག་པར་དུ་ཨ་ནི་མིག་གི་ནད་གཞི་དེ་ཚོ་སེལ་བར་བྱེད་ཀྱི་ཡོད་ཅེས་གསུང་གི་འདུག་ར། ཨ་ནི་གཞན་པ་ང་ཚོ་རྒུན་འབྲུམ་རེད། ད་རྒུན་འབྲུམ་གྷི་རེབ་སི་ར། དེ་ཡང་ཨ་ནི་ང་ཚོ་མིག་ལ་ཕན་ཡག་གི་ཟས་རིགས་ཡིན་པ་དང་མཉམ་དུ་ང་ཚོ་བཤང་བ་དང་གཅིན་པ་དེ་ཚོ་འབབ་སླ་བོ་ར། དེ་འདྲས་ལ་ཕན་ཐོགས་ཀྱི་འདུག་ཟེར་ར། ཨ་ནི་མཐའ་མ་དེ་ང་ཚོ་ཁ་སུར། ཁ་སུར་དེ་ང་ཚོ་གསོ་བ་རིག་པའི་གཞུང་ལ་འབྱུང་བ་ལྔ་ལྡན་གྱི་ཟས་རིགས་ཡིན་ལབ་ད། དམིགས་བསལ་ཅིག་ཏུ་བཞག་གི་ཡོད་རེད། དེ་ཡང་ང་ཚོ་མིག་གི་ནད་གཞི་ལ་ཕན་ཐོགས་ཡག་གི་ཤིང་འབྲས་ཀྱི་རིགས་ཅིག་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་ང་ཚོ་ཡང་མིག་ནད་སོས་ལོང་ར། སོས་ཀྱི་དུས་སུ་དེ་མཐོང་གི་ཡོད་རེད། ནམ་རྒྱུན་རྒྱུན་ལྡན་དེ་ར། ད་སོས་ལོང་ཆགས་སོང་ན་ད་ནག་ཐིང་ངེ་དེའི་སྐབས་སུ་ག་གེ་ཞིག་མཐོང་ཡ་མེད་རྒྱུ་ཆགས་མཁན་དེ་འདྲས་ཀྱི་ནད་གཞི་ལ་ཕན་ཐོགས་ཀྱི་འདུག་ཞུ་ཡ་ར། ལགས་སོ། ཨ་ནི་ད་དེ་རིང་ངེད་ཀྱི་ཟས་རིགས་དེ་ཚོའི་ངོ་སྤྲོད་དེ་ཚར་བ་རེད། ཨ་ནི་མདོར་བསྡུས་ཅིག་ཞུས་པ་ཡིན་ན་ང་ཚོ་མིག་ལ་ནམ་རྒྱུན་ནས་ད་ཚོད་མ་དང་ཤིང་འབྲས་ག་རེ་ཡིན་པ་ཡིན་ན་སེར་པོ་གི་ད་ཕྱི་ལོགས་ལྟ་དུས་སེར་པོ་ཡིན་པ་དང་ཨ་ནི་ལྗང་གུ་གི་རིགས་དེ་ཚོ་གིས་ད་ང་ཚོ་མིག་ལ་ཕན་ཐོགས་ཆེན་པོ་ཡོད་ཅེས་ད་དེ་འདྲས་ཅིག་གསུངས་གནང་གི་ཡོད་རེད། ལྷག་པར་དུ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན་ད་ང་ཚོ་མིག་དེ་ཡག་པོ་ཡོང་ཡ་ཆེད་དུ་ང་ཚོ་གཙང་སྦྲ་ཡག་པོ་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱེད་དགོས་ཡོད་རེད། དེའི་ནང་ནས་རྐང་པ་དེ་དམིགས་བསལ་བྱེད་དགོས། ང་ཚོ་རྐང་པ་དེ་རྒྱུན་དུ་ནས་བཀྲུ་རྒྱུ་མ་བརྗེད་པ་གནང་དགོས་རེད་ཞུ་ཡ་ར། གཞན་པ་ཅིག་ག་རེ་ང་ཚོ་མིག་གི་རང་བཞིན་ག་རེ་རེད་དེ་སེམས་ལ་ངེས་དགོས་ཡ་གལ་ཆེན་པོ་རེད། རང་བཞིན་དེ་ཧ་གོ་བ་ན་ཨ་ནི་ང་ཚོ་དེ་ལ་དཔག་པའི་གི་གཉེན་པོ་ཕན་ཡ་ག་རེ་བསྟེན་དགོས་ཀྱི་འདུག་ཨ་ནི་ཧ་གོ་གི་ར། དཔེར་ན་ང་ཚོ་མིག་དེ་ང་ཚོ་མེ་ཡི་རང་བཞིན་རེད་ལབ་ཡིན་པ་ཉིད། ཨ་ནི་ད་དེ་གི་ལྡོག་ཕྱོགས་ང་ཚོ་མིག་དེབ་ལྟ་དྲགས་ཡ་དང་གློ་བུར་གློ་བུར་ལ་ད་ང་ཚོ་འཚབ་ཆ་དང་ཡ་དེ་འདྲ་བྱུང་དུས་ཨ་ནི་མིག་ལ་ཆུ་དཔྱད་ཐེངས་མ་ཁ་ཤས་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ཆུ་དེ་ང་ཚོ་མིག་གི་བདུད་རྩི་ལྟ་བུ་ཡིན་ཞེས་གསུང་གི་ཡོད་རེད་ཟེར་ར། འོན་ཏེ་རེད། གཙོ་བོ་དེ་ང་ཚོ་ཐལ་དྲགས་རྒྱུ་ཡོད་མ་རེད་ཟེར་ར། ངས་ནམ་རྒྱུན་ནས་ཞུ་གི་ཡོད། ཐལ་དྲགས་ན་ཨ་ནི་ག་རེ་ཡིན་ན་འབྱུང་སྲིད་ཀྱི་རེད། དམིགས་བསལ་གྱི་ད་ལྟ་ཤིང་ཏོག་འདྲ་བོ་ཡིན་ན་ཨ་ནི་ང་ཚོ་ཡ་མ་དེ་ཚོར་གནོད་ཡ། སྲིན་གྱི་ནད་གཞི་ལངས་ཡ། ཨ་ནི་གྲང་ཤིང་གི་ན་ཚ་དེ་ཚོ་ལ་གནོད་སྲིད་ཀྱི་རེད། ཐལ་དྲགས་རྒྱུ་ཡོད་མ་རེད། ཨ་ནི་ཡང་གཅིག་ཀྱང་མ་བསྟེན་པ་བསྡད་རྒྱུ་ཡང་ཡོད་མ་རེད་ཞུ་ཡ་ཡིན། དེ་སོ་ཨ་ནི་ད་དེ་རིང་གི་ལེ་ཚན་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་གལ་སྲིད་དྲི་བ་དང་དོགས་པ་དེ་འདྲས་ཡོད་པ་ཡིན་ན་ཨ་ནི་གཤམ་ལ་མཆན་བཀོད་གནང་རོགས་གནང་། དེ་སོ་ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་སླར་མཇལ་ཡོང་། གསན་གཟིགས་གནང་བ་ཐུགས་རྗེ་གནང་།